ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ག་རེ། དེ་རིང་གཟའ་ཉི་མ་རེད། རེས་གཟའ་ཉི་མ་རེད། ཨ་ནི་མང་དྲགས་ང་ལྟོས་ཡོད། དེ་རིང་རེས་གཟའ་ཉི་མ་རེད་ར། ཨ་ནི་ངེད་ཀྱི་གྲོགས་མོ་དེ་རིང་འགྲོ་གི་རེད་དགོང་དག་ཡ། འོ་འདི་ཨ་ནི་མོག་མོག་ཞིག་བཏང་དགོས་བསམ་སོང་། ག་ལ་ཨ་ནི་དེ་མོག་ཀྲུ་ཡ་ད་ལག་འགྲོ་ཡིན་པ། མོག་ཀྲུ་ཡ་ད་ལག་འགྲོ་ཡིན། ཨ་ནི་མཉམ་དུ་ག་རེ། ཉོ་ཡ་དེ་ཚོ་ཡོད་ར། ད་མོག་མོག་ལ་ག་རེ་ག་རེ་དགོས་རེད་ཚང་མ་ཉོ་བ་འགྲོ་ཡིན། དེ་ལ་ག་རེ་ར་བི་ར། ར་བི་ཡོང་ར་བི་ཚོང་ཁང་འགྲམ་ཉོ་བ་འགྲོ་ཡིན་པ། ད་ད་ལྟ་ནང་ལ་འགྲོ་བསྡད་ཡོད། ལགས་སོ། ཨ་ནི་གྲོགས་མོ་ད་ལྟ་ནང་ལ་འདི་བྱེད་དུས་བཙོང་ཐུབ་འདོད་རེད་མོ། ང་ཚོ་དེ་ཤ་ཉོས། ཨ་ནི་ཕྱིན་གྲོགས་མོ་ཚོ་དེ་ད་ཕ་ནི་བོད་པ་མང་པོ་ཞིག་སླེབས་འདུག་མགྱོགས་མགྱོགས་བསད་ན་མ་འདུག་ཨོ་ད་ང་ཚོ་མོག་མོག་ཟས་རེད། མོག་མོག་ཚང་མ་བཟོས་ཚར་ཡིན། ཨ་ནི་མགྱོགས་པོ་དཔེ་ཚར་ཟེར་ར། མོག་མོག་ཟས་དེ་ཨ་ནི་ཕྱི་ལོགས་ལ་ཁྱམས་ར་ཆེན་པོ་ཡོད་ར། ང་ཚོ་ཁྱམས་ར་འགྲམ་ས་དེ་ཁྱི་དེ་ཕར་ཕུད་བཞིན་པ་འོན་ཏེ། ཡིན་གཅིག་ཁྱི་ལ་སྤྲད་རེད་ད་ཡང་ས་ས་འདྲ་རེད། ཡ་ཡ། སི་པན། ད་ལྟ་ཡོ་ཆུ་ཚོད་3་དང་ཕྱེད་ཀ་ཙམ་རེད་འདུག་ཨ་ནི་སྤེན་པ་ལྷ་མོ་ཆུ་ཚོད་8་པ་ལ་བྷས་རེད། ཆུ་ཚོད་7་དང་ཕྱེད་ཀ་ཙམ་ཐོན་གྱི་ཡོད་ཀྱི་རེད་ཡ། ཨ་ནི་ང་ད་ལྟ་ཏོག་ཙམ་ཉལ་ཡིན་པ། ད་གིན་ནི་ཉལ་རང་མ་སུ་ལ་རེད། འོ་ཏོག་ཙམ་ཉལ་ཡིན། ཨ་ནི་ཏོག་ཙམ་ལངས་ཡིན། ཐང་ཆད་དེ་ཤི་གཟུགས་པོ་ཚང་མ་ཡ། འོ་འདི་གང་ཞིག་ང་དེ་རིང་འདི་ཚང་མ་ཚ་བོ་ཚ་བོ་ཆགས་དེ་ཤི། ཡ་ཡ། ད་ད་ལྟ་ང་ཚོ་པད་མ་འགྲམ་ལ་མོག་མོག་ཡོད་ཞིག་ཡོད་ར། མོག་མོག་དེ་བཀྱག་འགྲོ་དེ་ཡོད། ཨ་མེ། རྗེས་ལ་ཆུ་ཚོད་8་པ་ལ་ནི་པད་མ་ལྷ་མོ་ཚོ་ཐོན་གྱི་རེད། 7་དང་ཕྱེད་ཀ་ཐོན་གྱི་རེད་ར། ཨ་ནི་ཕྱེད་ཀ་ཐོན་གྱི་རེད། འོ་འདི་ཐད་ཀར་སོང་ཚོ་ད་པད་མ་ཚོ་ནང་དེ་མ་འགྲོ། ཨ་ནི་ཐད་ཀར་འོག་འགྲོ་དགོས་བསམ་ས། ཡ་ཡ། ད་ལྟ་པད་མ་ལྷ་མོ་བཀྱག་འགྲོ་ཡིན། ལགས་སོ། ད་ཆུ་ཚོད་7་པ་ཟིན་ས། ལགས་སོ། ཕྲེང་རང་ནི་ངའི་བསྐུར་ལེའོ། མོ་ཕྲེང་ལས་ལ་ས་ད་གིན་ཚེ་ཚེ་དེ་ཞུ་ཡ་ར་མ་ས། ངའི་པར་སལ་དང་བསྐུར་ལེའོ་ར། བྷས་སི་ཊེན་ལ་སླེབས་ཡོད། ཨ་ནི་པད་མ་ལྷ་མོ་དང་ཨ་ཅག་ཁོང་གཉིས་གསང་སྤྱོད་ལ་འགྲོ་ས་དེ་ལ་པད་མ་ང་ནི་དེ་བསྐུར་དེ་ཡོད། པད་མ་ལྷ་མོ། ཚོ་ཧ་འདྲི་དོ། དམ་ས་ལ་སྐྱིའུ་བྱུང་སེ། རྫུན་མ་ལ་ཡ་མར་དོ་བས་ཡང་། སྐྱིའུ་བྱུང་སེ་ངའི་ཁ་ལ་ཞིམ་པོ་སྤྲད་སེ། འོང་འགྲོ། ངོ་ཚ་སྐྱོར་པད་མ་ལྷ་མོ་ཡ་ཡེ་ཤེས་ཡ། ངོ་ཚ་ཡོད་མ་གི། ངའི་སབ་སི་ཀ་རའི་བར་ཚང་མ་ཡག་ཐལ། ཡ་ཡ་ཡིན་ཅེ་མོ་ཏིས་ཨི་མོ་ཤི་ནལ་ཆགས་ཏེ་པད་མ་ལྷ་མོ་དེ་རིང་འདྲེ་ར་བ་དེ། ས་སི་ཡ་ཡ། པད་མ་ལྷ་མོ་དེ་ང་ཨུ་ཚུགས་ཡོད་སྐད་དུ་ཡ། ངུ་ངེ་མ་ཁྲོ་ནས་ངུ་ངུ་ངུ་ལས་ད་ཡ། ཨ་མ། ང་རེ་ཞག་ཨ་འདི་ཡ། ཨ་ཡ་ད་ཝིག་སི་ཅིག་སྤྲད་ད་ལན་པ་ལ་མིག་ནང་བླུག་བསམ་སོང་ནས། ཁ་སང་ཡོ་ག་རེ། སྤེན་པ་ལྷ་མོ་འགྲོ་ནས་སྤེན་པ་ལྷ་མོ་འགྲོ་དུ་ཏག་ཏག་འདི་བྱས་སོ་ཡ། གེ་སི་རྫོགས་སོ་ཡ། སྟབས་ཡག་ནས་མོ་འགྲོ་ནས་ཤི་ནས་གེ་སི་རྫོགས་སོ་ཡ། ང་གཅིག་པུ་ལྷག་ཡ་ར་མོ་འགྲོ་ན་ཡ། ཡང་གཞན་པ་མི་སླེབས་དུས་ཙམ་པ་གེ་སི་རྫོགས་ན་ཅག་ཟིང་པོ་འདུག་ཡ། འོ་འདི་མོ་ཡ་འགྲོ་བ་དུ་གེ་སི་རྫོགས་སོ་ཡ། ཁ་ཅིག་ལ་བས་གེ་སི་རྫོགས་ནས་ཡ། ད་ངས་གེ་སི་གསར་པ་ཁྱེར་སླེབས་ཡིན་ད་ར། གེ་སི་གསར་པ་ཁྱེར་སླེབས་རེ་གུ་ལེ་ཊར་གར་ཚང་མ་བྱས་ཡིན་ད། ཁ་དྲི་མ་ཁ་དེ་དུ་ཡ་གེ་སི་དྲི་མ། ཡོད་ངར་པ་ཁ་ཡི་དུ་དྲི་མ་ཡ། ཁ་སང་ཁ་དེ་དྲི་མ་ཡ་ད། ཉི་མ་གཉིས་ཕྱིན་སོང་ཡ་དྲི་མ་ཁ་དེ། འོ་དེ་ང་ཉི་མ་གཉིས་ཁ་ལག་བཟོས་མེད་ནང་ལ་བཞེས་སོང་ཡ། ཨ་ནི། དང་པོ་འདི་སླེབས་ས་ཁང་བདག་སླེབས་ས་ཡ། ཨ་ནི། ཁྱོད་ནང་འགྲམ་ལ་གེ་སི་དྲི་མ་ཡོད་ངར་པ་ཁ་ཡི་འདུག་ལབ་ས་ཡ། འོ། གེ་སི་དྲི་མ་ཁ་ཡི་འདུག་ལབ་ཡིན་པ་གཅིག་ལྟ་ད་ལབ་ཡིན་པ་གཅིག་ལྟ་སོང་ཡ། ཚང་མ་འགྲིག་ཤག་ལབ་སོང་ཡ། ཨ་ནི། རེ་གུ་ལེ་ཊར་དང་ཚང་མ་ཡག་རེད་གར་ཤག་ཁ་ཅིག་ཡིན་ན་འགྲོ་ལབ་སོང་ཡ། ཁོས་སྒོ་ནས་གཅིག་ལྟ་སོང་ཡ། ཨ་ནི་ད་གེ་སི་དྲི་མ་ཁ་ཡི་འདུག་ལྟ་ལབ་སོང་ཡ་རྗེས་ལ་ཡ། ཨ་ནི། རྗེས་ལ་ང་ཨ་ནི་ང་རང་པད་མ་ནང་ཁ་ལག་ཟ་ཞིག་སྐད་བཏང་ས་འོན་ཏེ་འགྲོ་ཡ་ལེན་ད་རང་ཅག་དེ་ཞིག་གེ་སི་དྲི་མ་ཡ། ངའི་སྒེའུ་ཁུང་དང་ཚང་མ་ཕྱེ་ནས་བཞག་ཡོད་ད། སྒེའུ་ཁུང་དང་ཚང་མ་ཕྱེ་ནས་བཞག་ཡོད་ད་ར་ཡ། ད་འདོད་གེ་སི་དྲི་མ་ཡོད་དེ་བཞག་ཡ། དང་པོ་ད་ང་ཞེས་སྐད་ཤེས། ད་ག་ཅིག་ན་རུ་བསམ་ས་ཡ། ནི། ཉལ་དུས་བསམ་པ་ཡ། གེ་སི་དེ་རང་ཅག་ག་རེ། སི་ལིན་ཌར་དེ་ཡ། ཁ་རྒྱབ་པའི་ཤི་ངས་རང་ཅག་ཚང་མ་བཀོག་ནས་ཡ་ཁ་རྒྱག་བཞིན་པ་ཡ། འོ་འདི་ནི་དེ་རིང་ཁ་ལག་མ་ཟ་འགྲོ་བསམ་ས་ད་ཡ། ཁ་ ཁ་ལག་ཕ་གི་ཟའོ་བསམས་ག་རེ། ཀན་ཊིན་ཟའོ་བསམས་ང་རང་ང་ཅིག་དེ་ཡོད་ར། ལས་ཀ་བྱེད་ས་ཀན་ཊིན་ན་པ་ར་ཊ་ཅིག་ཟའོ་བསམས། གི་ཁ་སང་ཡང་ང་ཟ་མེད་ཁ་ལག་ཡ། ང་ཕ་གི་ཀན་ཊིན་ན་ཁ་ལག་ཟ་ཡིན་པ། གཞན་པ་ང་ཁ་ལག་བག་ལེབ་འདྲ་ད་བཟོས་མེད། ཨོ་ཊི་བཟོས་ཡོད་ཡ། ཨོ་ཊི་བཟོས་ཡོད་ཡ། དེང་སང་གནམ་གཤིས་གྲང་མོ་འདུག་ཡ། ཁ་ལག་བཟོས་ཉོབ་ཀྱི་འདུག་ང་འདི། ང་འདི་རོ་རེད་ཤག་ཡ། ཁ་ཅིག་ན་ང་སྒོ་ཕྱེ་ཚུགས་མ་སོང་ཡ། ཨེ་འདྲ་འདི་པའིབ་དེ་ཡ་ཨི་ཁུང་ནི་ཆ་མི་འདུག་ཡ། རེ་གུ་ལེ་ཊར་དེ་ཚོ་ནི་ཏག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 ་ག་རེ་དང་གང་ཞིག་ག་རེ་བྱས་ན། ད་དེ་རིང་དྲི་མ་དེ་དེ་ན་ཡ། ཕལ་ཆེར་ང་རེ་གུ་ལེ་ཊར་ནང་ལོགས་ལ་ཆུང་ཆུང་རུ་ཅིག་ཅིག་ཅིག་ཡོད་རེད་ལ་ཟེར། འོ་འདི་ཕལ་ཆེར་བརླག་མི་འགྲོ་འགྲོ་བསམ་གྱི་འདུག་ཡ། འོ་འདི་ད་ང་འདི་ཕའི་རྡ་ཤོད་ལ་གསར་པ་ཞིག་ཉོ་བ་འགྲོ་ཡིན་པ་ཡ། རེ་གུ་ལེ་ཊར། འོ་འགྲོ་རེད་ཤག་ཡ་ཡ་ནི། सुबह वाला, सुबह पराठा लिया है ना? हाँ, दो पराठा लिया है ना? एक गोभी का और एक गोभी का, एक आलू का लिया है ना? हाँ जी। तो कितना हुआ? असल में 70 होता है, 60 दे दो आप। अच्छा, ठीक है। 60 और है ना, आलू का कितना है वैसे? आलू का? आलू को 30 लगाते हैं। 30 है? हाँ जी, और उसका 40 लगाते हैं। 30, 40, 50, 60, 70, 60 दे दो बोला है ना? हाँ जी। अच्छा, तो གཞན་པ་ག་རེ་ཟ་བ་ན། ད་ལྟ་ཡོད་ང་ག་རེ། རྔན་པ་ཉོས་ཚར་ཡིན། རྔན་པ་ཡོད་ག་རེ་ཉོས་ན་བ། ཌོ་རི་ཊོས་ཉོས་པ། ཏིས་ཀ་ནི་སྟོན། རྔན་པ་ཞུ་མང་པོ་ཉོས་རུ་སྟོན། ང་ཡ་རྒྱ་གར་མདུན་ལ་ཨེ་འདྲའི་ཁ་པར་ལྟ་ལྟ་ནས་སྐད་ཆ་བཤད་བཤད་ཡོད། རྒྱ་གར་མདུན་ལ་ཡ་ང་ཨེ་འདྲའི་ཁ་པར་བརྒྱུད་ནས་སྐད་ཆ་བཤད་བཤད་འགྲོ་ཡ་དེ་ངོ་ཞེ་དྲག་ཚ་གི་མི་འདུག་ཡ། ཡིན་ནའི་བོད་པ་མདུན་ལ་ཡོད་ངོ་ཚ་གི་འདུག་ཡ། འདི་ད་ང་དེ་རྔན་པ་སྟོན་གོ་ད། རྒྱ་གར་ཧང་སང་དུ་ལྟ་ཕྱིར། ཏིས་ཀ། མི་སུ་ཆེ་མི་འདུག་ག་ཅི་ན་ཤི། པད་མ་རྔན་པ་ཟ་ཡིན་པས། ཁ་ཡི་དྲ། མན་ཆུ། མན་ཆུ་ཅིང་གམ་ཡོད། ཌོ་རི་ཊོས་དེ། མོ། མོ་ལ་སི། ཨ། རྔན་པ་ག་རེ་ཉོས་ལ་བ། སྟོན་ད། सुबह सुबह लेक्चर देके ना मेरा मूड खराब मत कीजिए प्लीज। तुम्हारा तो हर बात पे मूड खराब हो जाता है। अगर सही རྔན་པ་མང་པོ་ཉོས་མེད་ད་ཡ། ཌོ་རི་ཊོས་ཉོས་ད། केस तो अभी खत्म हो गया है ना। འདི་མ་ཚ་ཞིག་ཉོས་ད། अपने घर क्यों नहीं चली जाती? ཨ་ནི་མན་ཆུ་ཉོས་ད། ये घर मेरे पापा का है। ཅིང་གམ་ཉོས། दो तीन कॉलम मुझे मेरे पापा के घर से जाने को मिलने वाली। न्यूज़पेपर में दो तीन फोटो क्या आ गए, अपने आप को हीरोइन समझ रही है। She's lost it. ཅིང་གམ་ཟ་བས། मैं कॉलेज आ रही हूँ, वहीं मिलते हैं। एक दिन से कॉलेज नहीं गई, फिर छुट्टी भी थी। རིང་ཡ་ཉི་མ་ཡག་པོ་ཤར་མི་འདུག་ཡ། ཕར་འགྲོ་ར། དེ་རིང་ཡ་ཉི་མ་ཡག་པོ་ཤར་མི་འདུག་གཞན་མ་ང་ཚོ་ཡིན་ཕྱི་ལོགས་ཉི་མ་སྤྲོད་འདི་ཡ་ཡ། ངས་སྟོན་གོ་ད། ཕྱི་ན་ཕྱི་ལོགས་དེ་ལ་ཉི་མ་སྤྲོད་འདི་འོར་ཡ། ཡ་ཉི་མ་ཚ་རེ་ཤར་གྱི། དེ་རིང་ཉི་མ་ཞེ་དྲག་ཡག་པོ་ཤར། ཉི་མ་ཡ་ཤར་གོ་ལ་དེ་རིང་ཡ། འོ་ནི། ནང་ལོགས་ལེན་པ། ཡ། པད་མ་འགྲོ་ས་དང་། ག་དྲན་ན་ཤི། སྒོ་དེ་རྒྱ་ཞིག་ནང་དེ་ཡང་རྒྱ་གར་འཛུལ། 66ཆ་ཤག་ཚང་མ་བསྟན་ཏེ་དེ་ཤི་སྟེ། ད་དེ་རིང་ཡང་ནང་ལ་འགྲོ་ནས་ཨ་ནི། ད་གེས་དེ་ལྟ་ཡིན་པ། གལ་སྲིད་ཡང་ད་དུང་གེས་དྲི་མ་ཁ་ན་ཡང་ཨ་ནི་འདི་བྱས་ཡིན་པ། རྒྱ་གར་སྐད་བཏང་དགོས་བསམ་ས་ག་རེ་བྱེད་དུ་བཏང་དགོས་བསམ་ས་ཡ། དྲི་མ་མ་ཁ་ན་ཨ་ནི་ཡག་པོ་ར་ཡ། ཡ་ཡ་ཨ་ནི། དེ་རིང་གི་བརྙན་ཐུང་འདི་གམ་ཟིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་ཚང་མ། པདྨ།